ཨ་ཡེ་ཟེར། ད་དེ་ཚོ་མི་ཡག་པོ་སྤྱོད་པ་མ་རེད། སྤྱིར་བཏང་མི་སྐྱེས་ཕོ་མོ་སུ་ཡིན་ན་མྱི་མ་དེ་ནས་མྱི་སྡུག་མོ་དེ་འདྲ་གི་སྤྱོད་པ་རེད་ཟེར། དེ་ནས་དེ་ཡིན་དུས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་སེམས་བཟང་པོ་བསམ་པ་ཡག་པོ་མེད་པའི་རྟགས་རེད་གསུངས། ད་དེ་འདྲ་ཡིན་དུས་དེ་ནས་འཆི་བ་མི་རྟག་པ་དེ་སླེབས་འོང་དུས། ཅི་མ་བྱས་གོང་སྐོམ་པ་ཟེར། སྐོམ་པ་ཤ། གཏུམ་མོ་ཟེར། ཡར་ལངས་མི་ལོ་མི་འདུག་མི་ལོ། འདུག་ནས་ཡུན་རིང་འདུག་ཚར་དུས་ཡར་ལངས་མི་ཐུབ། དེ་འདྲ་རེད་རྒྱུ་དེ་རང་གི་ལུས་པོ་དེ་འཆི་བ་མི་རྟག་པ་གི་ཟིན་ནས། དེ་ནས་རྒས་པའི་སྡུག་བསྔལ་མངོན་དུ་བྱུང་རེད། དེ་ནས་སྐྲ་དཀར་དཀར་རེད། སྙིང་སྔོན་སྔོན་རེད། དེ་ཚོ་ད་འཆི་བ་མི་རྟག་པའི་གི་སྔ་ལྟས་རེད། དེ་འདྲ་ཡིན་དུས་འཆི་བ་མི་རྟག་པ་ལ་དྲན་ནས། དེ་ནས་རང་ལ་ཡོད་པའི་གི་རྒྱུ་རྫས་ལ་སོགས་པ་དེ་གི་མཆོག་འཛིན་བྱེད། སྤྱིར་བསྟན་པ་དང་སྐྱེ་འགྲོ་སེམས་ཅན་མང་པོའི་གི་ཆེད་དང་མང་པོ་ལ་ཕན་པའི་ཆེད་དུ་རྒྱུ་སྒྲུབ་ཟས་སྒྲུབ་རྒྱུ་རྫས་དེ་རྣམས་སྐྱེ་འགྲོ་སེམས་ཅན་མང་པོ་ལ་ཕན་པའི་ཆེད་དུ། དེ་ནས་རྒྱུ་དང་ཟས་དང་དེ་འདྲ་གི་རྒྱུ་རྫས་དེ་ག་ཚད་ཡིན་ན་སྒྲུབ་ཐུབ་ན་སྒྲུབ་དགོས་རེད། ག་ཚད་ཡིན་ན་ཉོ་ཐུབ་ན་ཉོ་དགོས་རེད། ག་ཚད་ཡིན་ན་ཚོང་ཕོག་ན་ཚོང་རྒྱག་དགོས་རེད། དེ་ནས་དེ་གི་ཚོང་རྒྱག་བསྡད་པའི་གི་རྒྱུ་ཟས། གསོག་བསྡད་པའི་རྒྱུ་ཟས་དེ་སང་ཉིན། དེ་ནས་དོན་གོ་ཆོད་དགོས་རེད། འཕྲོ་བརླག་མི་རེད་ལེ། དེ་ནས་ཤི་ཚར་དུས། མྱི་རྒན་མ་རྒན་ཤི་བ་ཕལ་ཆེར་ཟེར་གི་མ་ཤི་གོང་། དེ་ནས་འཆི་བ་མི་རྟག་པ་སེམས་ནང་མི་དྲན། ཡིད་ལ་མི་འཁོར། དེ་ནས་རྒྱུ་ཡོད་ན་གཞན་ལ་མི་སྤྲད་མི་བསྟན། ཐ་ན་རང་གི་བུ་རྒྱུད་གཉེན་སྲིང་། བཟའ་ཚེ་རོགས། དེ་འདྲ་ལ་མི་སྤྲད་མི་བསྟན། རྐུན་སྦར། སང་ཉིན་ཤི་ཚར་དུས་རྒྱུ་ག་ཡོད་མི་ཤེས། ཟས་ག་ཡོད་མི་ཤེས། དེ་ལས་ཅི་ཡོད་ནི་ཡོད་དེ། ག་ན་རྐུན་ག་ཡོད་ན་བསམ་དུ་དགོས་ལ་ཅི། ཤི་ཚར་དུས་ན་རོ་རྫོན་རྒྱུ་མ་འགྲོ། དེ་ནས་བླ་མ་བསྟེན་རྒྱུ་མ་འགྲོ། མ་ཎི་འདོན་རྒྱུ་མ་འགྲོ་གོང་ན། རྒྱུ་རྫས་ཟེར་ཚད་ཅི་ཙམ་རེད། དེ་མྱི་རྒན་དེ་ལ་རྒྱུ་ཅི་ཡོད་དེ་ག་ན་ཡོད་ཡིན་ན། ཁ་ནང་དེ་ག་ན་ཅིག་རྐུ་ཡོད་ན། དེ་མྱི་ཁ་ནང་ཅི་ཡོད་ར། དེ་ནི་མྱི་ཁའི་ག་ཤེད་རྐུ་ཡོང་གོ་དྲན་ནས་མེད་མ་ཐམས་ཅད་ཀྱི། དེ་ནི་རོ་ཤ་ལ་ཡན་ཆོད་ཉུག་དགུ། ཨོ་ཡ། དེ་ནི་རང་ལ་རང་ཡོད་དུས་གཞན་ལ་སྤྲད་ཡོད་མ། ད་ལྟ་རང་ཡོད་རེད། རང་ཡོད་དུས་སེམས་ཅན་དབུལ་པོ་དེ་འདྲ་ཡོད་རེད། རྒྱུ་རྫས་གཞན་གྱི་ཡོད་མི་ཡིན་ན། དཔེར་ན་དགྲ་བོ་དེ་འདྲ་ཡོད་རེད། ཨོ་ཡ། ནད་པ་དེ་འདྲ་ཡོད་རེད། དེ་ནས་ལྷ་དཀོན་མཆོག་ལ་ཆོས་མཆོད་པ་དེ་འདྲ་བྱེད་ཆོག་མ། ཆུ་ཀླུང་སྤྲང་གསུམ་ལ་དེ་འདྲ་བྱིན་ཆོག་རེད། དེ་ནས་ཉེ་རིང་རྩ་གསུམ་ལ་སོགས་པ་ལ་ཡང་དེ་འདྲ་བྱིན་ཆོག་རེད། དེ་ནས་རྒྱུ་དེ་གི་ད་ལྟ་ག་ཚད་ཡོད་ན་ག་ཚད་མ་ཤི་གོང་རང་གི་རང་གི་ཐོག་ལས་ཡན་ཆོད་མ་ཟིན་ཕར་སྒོ་ཚུར་སྒོ་ལས་ཆོག་ལེ་རེད་ལ། རེད་དེ་ཡིན་ན་དེ་ལས་ལེ་མ་རེད། ད་ལྟ་ཡང་མ་ཤི་གོང་ལྷ་སྐྱ་ལྷ་སྐྱིད་ལྷ་འདུག་ལེ་རེད། དེ་ནི་རྒྱུ་གནད་ཆེ་པོ་ཡོད་ན་ཡིན་ན་རྐུན་མིན་ན་རྐུན་ཕ་ན་རྐུན་ག་ན་རྐུན་རེ་གྲོགས་སང་གི་ལྟ། ད་དེ་གསུངས་བསྡད་ཟིག་གི་ལ་ལ། ད་རྒྱུ་རྫས་དེ་འདྲ་གསུངས་རྐུན་བྱེད་འདུག་དུས། བུ་རྒྱུད་ལ་རྒྱུ་རྫས་དེ་ཕ་མའི་རྒྱུ་རྫས་ཀྱི་བུ་རྒྱུད་ལ་ཕན་ཐོགས་མཁན་ཡོད་ཡོད་རེད། དེ་ཡིན་ན་ཕན་ཐོགས་མཁན་ཤིན་ཏུ་ཉུང་ཉུང་རེད། བུ་རྒྱུད་རང་གི་ཚེ་དང་ལས་དང་བསོད་ནམས་ཀྱིས་མ་བབ་ན་མ་འཇོན། ཚེ་བསོད་ནམས་མེད་ན་ཕ་མ་གི་སྟོང་གསུམ་གཡས་མ་འབངས་ཀྱི་རྒྱུ་དེ་ག་ག་ཡོད་ན་ཡང་བུ་རྒྱུད་རང་སང་ཉིན་སྤྲང་པོ་ཨ་ལ་ཐེ་གོ་ཅིག་སྤྲང་ཨ་ལ་ཐེ་གོ་ཅིག་ཨོ། སྤྲོ་འདུག་དགོས་མེད། ཁོ་ཞེ་འདུག་དགོས་མེད། དེ་ནས་ཆ་ཡིན་འཁྱམ་པོ། དེ་འདྲ་རང་ཚེ་བསོད་ནམས་མེད་ཚར་དུས་དེ་འདྲ་རེད་འགྲོ་རེད། བཟོ་མི་ཕ་མེས་ཀྱི་རྒྱུ་ཅོན་ཆུང་བཟོས་ཤོད་བསྡད་བསྡད་མཁན་བུ་རྒྱུད་ལས་ཀ་ལས་མ་དགོས། རང་འཇོན་ཐང་མེད་ན་ཕ་མ་ཅོན་ཆུང་ཕ་མ་ཤི་ཚར་དུས་ཟ་བྱེད། ཕ་མའི་རྒྱུ་ཅོན་ཆུང་ཟ་བྱེད་འདུག་རྒྱུ་བུ་རྒྱུད་དེ་སུ་གི་ཡག་གི་ཡག་ལྟོས་མི་ལྟོས་ཕེ་ལྟོས་ཚུར་ལྟོས་དང་། ཉུང་ཉུང་གི་ནང་ནས་ཉུང་ཉུང་། ཉུང་ཉུང་གི་ནང་འདྲ་ཡིན་འདུག་དེ་ནས་ཨོ། དེ་འདྲ་ཡིན་འདུག་ལེ། དེ་ནས་རྒྱུ་རྫས་ལོངས་སྤྱོད་ཡོད་པ་དེ་ལ་སེར་སྣ་བྱེད། བདག་འཛིན་བྱེད། རྟག་པར་འཛིན། རྟག་པར་འཛིན། རང་གི་དེ་འདྲ་ཞིག་རང་བྱེད། ད་དེ་འདྲ་ཡིན་འདུག་ དེ་ནས་རང་དབང་ཡོད་དུས་གཞན་ལ་མི་སྤྲད། དེ་ནས་མྱི་རྒན་མ་རྒན་ཕ་མ་དགའ་རྒན་ཕ་ཆེ་ས་གི་རྒྱུ་དེ་གི་བུ་བཅོལ་ན་ཅི་འཛིང་རེས་རྩོད་རེས། ཤི་ཚར་དུས་རྒྱུ་གི་དོན་དག་འཚོ་རེས་བྱེད་དགོས་ཆོག་བཟང་རྒྱུ་མི་འདུག་ཐད་དེ་རེ་འཇལ་ཡོད་ཟེར་རུང་ཐད་དེ་རེ། སྙིང་སེམས་ཁ་འདྲ་བྱས་ལ་བྱེད། ཅི་བྱེད་རྒྱུ་ཟེར། ཁྱོད་ཀྱི་གནོད་ཤི། དགའ་རྒན་སྡུག་པ་གི་རྒྱུ་གི་གནོད་ཤི། སྙིང་སེམས་ཁ་འདྲ་ཆ་རེ་བྱེད། དེ་དེ་འདྲ་ཡིན་དུས། རྒྱུ་གི་མ་གི་རྒྱུ་མཁོ་རེད། ཟས་མཁོ་རེད། ནི་འདི་གི་ཐར་མདོ་ནང་ལ་གསུངས་ཡོད་རེད། དེ་ནས། སྲོག་མ་མཆིས་ན་ལུས་མི་མཆིས། ཟས་མ་མཆིས་ན་ལུས་མི་མཆིས། ལུས་མ་མཆིས་ན་སྲོག་མི་མཆིས། སྲོག་མ་མཆིས་ན་ཆོས་ལམ་ཡང་མ་མཆིས། ཡོད་རེད། དེ་ཡིན་ན་ད་ལྟའི་བེད་སྤྱད་ཤེས་པ་ཅིག་དེ། ཡོད་ཟེར་དེ་གི་མ་གི་འདོད་ཆུང་ཆོག་ཤེས་བྱེད་ཤེས་དགོས་རེད། དེ་ནས་བསྟན་པ་སྤྱི་བྱེ་བྲག་སེམས་ཅན་སྤྱི་བྱེ་བྲག་ལ་ཅི་དང་རྒྱུ་ཟས་ཀྱི་ཕན་ཐོགས་བསམ་གི་ན། ཕོ་ཕན་ཐོགས་ལ་ཕོ་ཞིག་ལ་དེ་འདྲ་གི་རྒྱུ་ཟས་བ་ལ་བ་དུ་ན་འདོད་ཆུང་ཆོག་ཤེས་བྱེད་དགོས་མ་རེད། སྡུག་སྡུག་པ་མེད་ལི། ཀོ་ཇག་འཁྲུང་སོང་། ཁྱི་སྐད་སྡིག་སོང་། ད་དེ་འདྲ་གི་བྱ་བ་སྡུག་མོ། ལས་ཀ་སྡུག་མོའི་ཐོག་ནས་རྒྱུ་ཟས་དེ། བསྟན་པ་སེམས་ཅན་ལ་ཕན་ཐོགས་ཟས་གི་རྒྱུ་ཟས་རེད་བསམ་གི་ན་རྒྱུ་ཟས་དེ་འགྲོ་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་སྡིག་པ་མི་དགེ་བ་སྡུག་པ་དེ་རྣམས་དང་མ་འདྲེས་ཟེར་གི། དེ་ནས་རྒྱུ་ཟས་ལ་སོགས་པ་གཏམ་རྒྱུད་ལ་སོགས་པ་མང་པོ་བསྒྲུབས་ནས་སྐྱེ་འགྲོ་མང་པོ་ལ་ཕན་ཐོགས་བསམ་གི་ན། འདོད་ཆུང་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། འཆི་བ་མི་རྟག་པ་དྲན་རྒྱུ་ཡོད་མ་རེད། ཁྱོད་ཀྱིས་སྒྲུབ་དགོས་རེད། རེད། དེ་ཡིན་ན་ཡང་རང་གི་ཟ་མི་ཐུབ་འཐུང་མི་ཐུབ་གྱོན་མི་ཐུབ་ལ་ཡིད་ད། དེ་ནི་འཛིང་རྩོད་དང་ཤ་ཆགས་ཟས་ལ་སོགས་པའི་རྒྱུ་ཟས་ཀྱིས་སྒྲུབ་ཐུབ་བསམ་གི་ན་དེ་ཡང་སྡིག་པ་མང་པོ་ཞིག་མྱི་ངོ་ལ་མི་འཛེམ། ལྷ་ངོ་ལ་མི་འཛེམ། དེ་ནི་ཚེ་སྲོག་ལ་མི་འཛེམ། གཞན་གནོད་དོགས་བདེན་དོགས་ཅི་གང་ཡང་མི་བྱེད་ནས་ཕར་སྙིང་ནང་ཐུལ་བཙུམས་ནས། དེ་ནས་སྙིང་མགོ་སྐམ་པོ་ལ་སོ་དེ་རླན་པ་ལ་སེམས་ཁྲལ་བྱེད་འདུག་དེ་དེ་འདྲ་ཅིག་བྱས་ནས། དེ་ནས་རྒྱུ་ཟས་མང་པོ་ཅིག་འགྲོ་ཟེར་གི་དེ་སྙིང་པོ་ཡོད་མ་རེད་ཟེར་འདུག་རེད། རང་ཟ་དེ་དང་རང་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་ཅིག་འདུག་འདུག་སྣོད་ཀྱི་ཕར་འགྲིག་ཚར་ན་དེ་འདོད་ཆུང་ཆོག་ཤེས་བྱེད། འཆི་བ་མི་རྟག་པ་ག་དེ་འདྲས་བྱེད། འདུག་དགོས་བཞིན་ཅན་རེད་དེ། དེ་འདྲ་ཡིན་དུས། འཆི་བ་མི་རྟག་པ་ཟེར་གྱི་དེ་ནང་ལྷ་བུ་ཤེས་སུ་ཡོད་མ་རེད། ཁྱད་པར་དུ་དེང་སང་ནད་ཡམས་མང་པོ་ན་སུ་ཡོད་རེད་བ། ནང་གི་ཟ་མ་ཕལ་ཆེ་ཟེར་དེ་ལ་ཚོང་པ་ཐམས་ཅད་ཀྱི་སྒོར་མོ་དང་ཚོང་ཁེ་ཤས་རྐྱང་རྐྱང་གི་དོན་དུ་བསམ་བློ་གཏོང་དགོས་རེད་མ་གཏོགས། ངས་སྔོ་འདི་སྔོ་ཚོད་མ་འདི་ནང་སྔོ་ཚལ་འདི་ནང་ལས། ག་འདྲ་ཟེར་དགོས་རེད། རྫས་འགྱུར་གྱི་རིགས་འགྱུར་པ་ཡག་ཤོས་འགྲོ་ཟེར། རྫས་དུག་དེ་འདྲ་ལུད་རྫས་འདྲ་མི་འདྲ་ག་ཚད་བརྒྱབ་ན། ཡས་ད་ཟ་འགྲོ་མཁན་གྱི་མྱི་དེ་ནང་གི་ཚེ་སྲོག་ལ་གནོད་འགྲོ། ལུས་པོ་ལ་སྐྲན་ནད་ཀྱི་རིགས་འདྲ་མི་འདྲ་ནད་སྡུག་མོ་ན་འགྲོ་དྲན་མ་རྩ་སྙིང་ཅི་ཡོད་མ་རེད། བསམ་མནོ་ཅི་ཡོད་མ་རེད། དེ་ཡང་ཅི་རེད། དེ་ཡང་ཆོས་བྱམས་སྙིང་རྗེ་མེད་པའི་རྒྱུ་མཚན་རེད། ཆོས་ཉམས་ལེན་མེད་པའི་རྒྱུ་མཚན་རེད། ཆོས་ཁྲིད་ཀ་མེད་པའི་རྒྱུ་མཚན་རེད། མི་ལ་བྱང་ཆུབ་ཀྱི་སློབ་གསོ་མེད་པའི་རྒྱུ་མཚན། འོ་དེ་འདྲ་ཡིན་དུས་དགོས་སྣང་ཁ་ཤས་ཡོད་མ་རེད། སང་ཉིན་ཕེབས་ངས་ཕེབས་ཟ་མ་ཕེབས་བཙོང་ཚར་དུས། ཁོ་རང་གི་སྒོར་མོ་ཞིག་ཚུར་སྤྲད་ཚར་དུས་ཁོ་རང་དེ་ཟོས་ན་ཤི་སོང་ན་འདྲ་བརླག་སོང་ན་འདྲ། དེ་ནས་དེ་ལ་བསམ་བློ་གཏོང་སྲོལ་མ་རེད། དེ་ལ་བསམ་བློ་མི་གཏོང་ཚར་དུས་དེང་སང་ཟ་མ་གི་རིགས་ཕལ་ཆེ་ས་གི་ནང་དུག་འགྱུར་དང་རྫས་འགྱུར་གྱི་ཁྱབ་འགྲོ་སྲོལ་རེད། དུག་འགྱུར་དང་རྫས་འགྱུར་མེད་པ་ག་འདྲ་ཡོད་བསམ་གི་ད། ལྷད་དང་བསླུ་བ་མེད་པ་ག་འདྲ་ཡོད་བསམ་གི་ཡོད་ལེ་མ་རོ། ཕ་ལྟ་ས་ལེ། རྒྱ་མི་གི་ཟ་ཁང་ཕལ་ཆེ་ས་གི་ནང་ལ་ཟ་མ་དེ་ནང་གཙང་མ་མ་ཅིག་ཡག་པོ་མ་ཅིག་མཛེས་པོ་མ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་དོན་ལ་དེ་ནས་རྐྱེན་ངན་གང་འདུག་སྤྱི་ཚོགས་གང་ཉེན་ཞིག་ལས་ལ་རོ། སྤྱི་ཚོགས་གང་ཉེན་ཞིག་འདྲ་ཡིན་དུས་རྒྱ་རིགས་ཀྱི་མ་གི་གཙང་སྦྲ་བྱེད་སྟངས་དང་། བོད་རིགས་ཀྱི་གཙང་སྦྲ་བྱེད་སྟངས་ནི་རྩ་གང་ན་འདྲ་མ། བོད་རིགས་ཀྱི་གཙང་སྦྲ་བྱེད་སྟངས་དེ་ལ་གཙོ་བོ་ཕུ་ལྟ་ས་ལས། དེ་ནས་གཙོ་བོ་གི་སྣོད་དང་ཕོར་དེ་འདྲ་ལ་འཇའ་དེ་ཨེ་འགི་མི་འགི་ལྟ་རྒྱུ་དེ་གཙང་མ་རེད། རྒྱ་རིགས་ཀྱི་དེ་འཇའ་དེ་ཨེ་འགི་ལྟ་ལེ་རེད། འགོས་དེ་ཨེ་འགི་ལྟ་ལེ་རེད། དེ་ནས་ནང་འཇའ་རེད། ནང་ཁེ་རེ་ཁུ་རུ་འཇའ་དེ་ངི་ན་དེ་ཕེ་ཆུ་ལ་ཅི་སྤྲོ། དེ་ཕྱི་ཚ་དེ་ཁུ་རུ་དེ་སྣོད་དེ་གཅིན་གཏོང་སྣོད་ཡིན་ན་འདྲ། དེ་ནས་རྐང་པ་འཁྲུ་སྣོད་ཡིན་ན་འདྲ། མགོ་འཁྲུ་སྣོད་ཡིན་ན་འདྲ། སྣ་ལུད་འཕེན་སྣོད་ཡིན་ན་འདྲ། ཨོ་དོ་སྣང་ཅི་ཡོད་མ། སྣང་གཅིག་དེ་གཙོ་བོ་ཁོ་རེད་བསམ་ནི་མ་རེད། ཕར་ལྟ་ས་ལ་ཁོ་རུ་དེ་ནི་ཅི་རང་འཇའ་འགུལ་དེ་མིན་ན། དེ་དེ་འདྲ་ཡིན་དུས། གྲོག་རོང་སྣོད་ནང་ལ་འཁྲུག་བསྡད་ཟིན་འདྲ། རྐང་པ་ཁྲོ་སྣོད་ནང་ལ་གྲོག་རུག་བསྡད་ཟིན་འདྲ། མགོ་ཁྲོ་སྣོད་ནང་ལ་དེ་ནས་རྐང་པ་འཁྲུག་བསྡད་ཟིན་འདྲ། རྐང་པ་ཁྲོ་སྣོད་ནང་ལ་མགོ་འཁྲུག་བསྡད་ཟིན་འདྲ། ཕ་ང་ཚོས་ཕ་ཅིག་བལྟ་དགོས་ན་ཅི་བྱེད་ཡིན་དེ་མི་ཤེས་ཟེར་ན་ཕ་མགོ་ཡི་འཁོར་བྱུང་མགོ་ཡི་འཁོར་བྱུང་རེད། དེ་དེ་འདྲ་ཡིན་དུས་སུ་དེ་འདྲ་གི་ང་ཚོ་བོད་རིགས་ཀྱི་ནི། རྣམ་རྟོག་མང་པོ་ཟེར་ནི་རེད། རྣམ་རྟོག་མང་པོ་ཟེར་ཚར་དུས་རྣམ་རྟོག་གི་ཐོག་ལས་ཕན་གནོད་ཡང་དེ་ལྟར་འདུག་ཟེར། སྣང་བ་ཐམས་ཅད་སེམས་དང་རྣམ་རྟོག་གི་ལས་འབྱུང་ཟེར་རེད། དྲི་དང་གདན། བཙོག་དྲི། སྨེ་དྲི་ལ་སོགས་པ་དེ་འདྲ་གི་མང་པོ་དགྲ་སྲིད་ཡོད་རེད། གནོད་སྲིད་ཡོད་རེད། རེད་དེ་ཡིན་ན་ཡང་། དེ་ནས་བོད་རིགས་ཀྱི་གཙང་སྦྲ་བྱེད་སྟངས་ཕལ་ཆེར་ཟེར་ཕར་ལྟ་ས་གཙང་མ་རེད། དེ་ནས་དེ་ལ་དྲི་གདན། མི་གཙང་བ་དེ་འདྲ་ཞུགས་ཡོད་ན་དྲན། གཙང་ཆུང་ཟེར། དྲི་ཆུང་ཟེར། དཀར་ཆུང་ཟེར། ད་དེ་འདྲ་ཡིན་དུས། ཕལ་ཆེར་ཟེར་ཟ་མ་ཕལ་ཆེར་ཟེར་གི་ནང་དུག་འགྱུར་དང་རྫས་འགྱུར་རིགས་ཀྱི་ཆ་ནས་དེ་ནི་མི་ཐམས་ཅད་ཕར་བཀྲོངས་འགྲོ་ཟེར། ཤ་འགྱུར་ཚིལ་འགྱུར། དེ་ནི་ཕར་བཀྲོངས། འོ་དེ་ནི་སང་ཉིན་ནད་མང་པོ་ན་ཚེ་ཡུན་རིང་འདུག་ཐུབ་སྲིད་ཡོད་མ་རེད། ནང་ཟ་མ་གི་ཐོག་ནས་ཚོ་སྔ་ཟས་དང་མི་འདྲ་བ་འཆི་བ་མི་རྟག་པ་མྱུར་དུ་སླེབས་འོང་ཟེར། འགྲོ་སྣོད་འདུག་སྣོད་ཀྱི་ཐོག་ལ་ཡིན་ན་སྔ་ཟས་རྟ་འཆི་རྐང་ཐང་ཟེར། ཕལ་ཆེར་ཟེར་དེ་འདྲ་འགྲོ་འདུག་དུས། དེ་ནས་རྟ་དང་རྐང་ཐང་བྱས་སོང་ཟེར་དེ་ཤི་སོང་ས་འདྲིས་སོང་ས་དེ་ཉུང་ཉུང་རེད། འདྲིས་ན་རང་ཁེར་རོ་འདྲིས་ཤི་བ་འགྲོ་རེད། སོང་ཡིན་ན་འཕྲུལ་ཆས་ཀྱི་རིགས་ངས་གང་དུ་ཡོང་ཅིག་དེ་ལ། དེ་ནས་ཡང་འཕྲུལ་ཆས་ཁ་ལོ་བ་གཅིག་གིས་མྱི་ཉལ་གི་30 40 50་བསད་འགྲོ་དེ་འདྲ་ཁ་ས་ཡོད་རེད། མྱི་ཁ་ལོ་བ་གཅིག་གིས་རླངས་འཁོར་གཅིག་གི་ནང་མྱི་50་འཇགས་ཡོད་ན་མྱི་50་དེ་གི་ཚེ་སྲོག་ཐམས་ཅད་ཁ་ལོ་བའི་ལག་ནང་འགག་ཡོད་རེད། ཁ་ལོ་བ་དེ་གི་ཚེ་སྲོག་དེ་ཁ་ལོ་བ་དེ་གི་ཚེ་སྲོག་དེ་མྱི་ཚ་དེ་གཉིས་བར་ལ་འགག་ཡོད་རེད། མྱི་ཚ་དེ་གིས་འགག་ཡོད་རེད། ཤིན་ཏུ་ནས་ཀྱང་འཇིགས་དགོས་པ་སྐྲག་དགོས་པ། ནང་ཤི་འགྲོ་ཅི་ཤེས་རེད། མྱི་ལ་ཡིད་བརྟན་ཅི་བྱེད་ཤེས་རེད། ཆོས་ཅི་གང་ཤེས་རེད། དེ་རིང་ཡོད་ན་དེ་རིང་ཡོད་ཅི་ཤེས། དེ་རིང་ཡོད་ན་སང་ཉིན་ཡོད་ཅི་ཤེས་བསམ་ནས་འཆི་བ་མི་རྟག་པ་ཅིག་དེ་ནས་རླུང་ནང་གི་སྐར་མ་བཞིན་ནམ་མཁའི་སྤྲིན་བཞིན། འོ་ད་དྲན་དགོས་པ་དེ་འདྲའི་རེད་ཀྱང་དངོས་པོ་རེད་དེ་རེད། ནང་ཟ་མ་གི་ཐོག་ལ་ཡིན་ན་འཆི་བ་མི་རྟག་པ་དེ་དེང་སང་ཟ་མ་ཕལ་ཆེར་ཚ་རྫུན་མ། རྒྱ་རིགས་ཀྱི་ཟ་མ་ཕལ་ཆེར་ཚ་རྫུན་མ། བོད་རིགས་ཀྱི་ཟ་མ་ཡང་ཤ་མར་ཞོ་འོ་མ་ཕལ་ཆེར་ཚ་རྫུན་མ་དང་ལྷད་ལྷོད་མེད་པ་དང་མི་ལ་འགྲོ་ཟེར་རོ། དེ་འདྲ་ཡིན་དུས་ཟ་མ་ངོ་མ་རང་བྱུང་ཁམས་ལ་ཡང་བཤད་འོང་ཟེར་མཁན་སྔོ་ཚོད་མ་ཅིག་ཟ་དགོས་ན་ཟ་རྒྱུ་ལེན་ས་གི་དང་དུ་ལས་རྫས་དང་དུག་རྫས་གི་མ་ཤ་ཟེར། སྔོ་ཚོད་མ་ཅིག་ཟ་དགོས་ན། འོ་དེ་ནས་མར་ཤར། དེ་ནས་འོ་གྲོ་འབྲས། ཞོ་འོ་མ་ལ་སོགས་པ། དེ་འདྲ་བའི་ཕལ་ཆེར་ཚ་དོན་འཇོག་གི་རྫས་ཀྱི་རིགས་ཀྱི་མ་ཆ་ཟིག་ཡོད་མ་རེད། ཚོང་པ་ཐམས་ཅད་ཤེས་ན་ཚོང་གི་ཁེ་ཤེད་ལ་བསམ་བློ་གཏོང་ནི་མ་གཏོགས་འགྲོ་བ་མི་གི་ཚེ་སྲོག་ལ་བསམ་བློ་གཏོང་ནི་དེ་འདྲ་ཡིན་དུས། ང་ཚོ་སྡེ་མང་ཚོགས་ཐམས་ཅད་ཀྱི་དེ་ནི་ཟ་འཐུང་སྤྱོད་ཟེར་རེད། མྱི་ཆོས་ཆ་རྐྱེན་སྤྲང་མོ་ཡོད་མཁན། དཔལ་འབྱོར་ཆེན་པོ་ཡོད་མཁན། ཚོང་དཔོན་ཆེན་པོ། འགོ་ཁྲིད་ཆེན་པོ། དེ་ཚོ་གིས་ང་ཚོས་བསམ་དུས། དེ་ནས་ང་ཚོ་དང་གཅིག་པ་བྱས་ན། ཟ་འཐུང་འགྲོ་བྱེད་སྲིད་ཡོད་ནོ་ཤ་རེད་དེ་དེ་འདྲ་མ་རེད། དེ་ཚོ་གི་ཡང་རང་བྱུང་ཁམས་ལ་བཤད་ཟིག་གི་དེ་འདྲ་གི་ཆོས་ཆ་རྐྱེན་ཁོ་སྒྲིག་ཐུབ་རོ། ཁོ་ལ་ཆ་རྐྱེན་སྒྲིག་ཟས་ཡོད་རོ། ཁོ་མང་པོ་དེ་འདྲ་ལུས་ལ་མི་འདྲ་ལི། ཚེ་ལ་མི་འདྲ་ལི། ཡོད་རེད། དེ་ཡིན་ནའང་ང་ཚོ་སྡེ་མང་ཚོགས་མང་ཆེ་ཤོས་དེ་གི་དེ་འདྲ་གི་ཆ་རྐྱེན་ཡོང་མ་རེད་ལ། ཁ་ནང་ཅི་འོང་། འོ་ལག་ནང་ཅི་འོང་ཁ་ནང་བཙུགས། དེ་ནས་འཐུང་རྒྱུ་ཅི་སྙན་འཐུང་། ཟ་ཅི་སྙན་ཟ། ཅིག་འགྲོ་འདུག་འདུག་དེ་ཚེ་མི་རྟག་པ་སླེབས་འོང་རྒྱུ་ལུས་རྒས་འགྲོ་ཟེར། འོ་ད་དེ་འདྲའི་རྐང་རྐང་ལག་བཞག་མ་རན་གོང་བཞག་མགོ་སེ་མ་རན་གོང་སྐྲ་སེ། སྐྲ་སེ་མ་རན་གོང་སེ། མགོ་སེ་མ་རན་གོང་སེ་རེད་ལ། རྒས་ངོ་དོད་མ་རན་གོང་ནས་དོད། དེ་སོང་ནས་ཚེ་མེད་པའི་རྟགས་རེད། གཞན་དག་ཅི་གང་ཡང་མ་རེད། ཚེ་མེད་པའི་རྟགས། ད་དེ་འདྲ་ཡིན་དུས། དེ་ནས་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་། ད་ཤ་རེ་དོགས་ཟ་ཞིག་དེ་ནང་འཛིན་ཟེར་དགོས་ན་ཅི་འཛིན་ཐུབ་མ་རེད། ང་ཚོས་ཆུ་ཆ་ཅན་དེ་འདྲ་ཡོད་མ་རེད། འཛིན་ཐུབ་མ་རེད། སྤྱི་ཚོགས་དེ་འདྲ་ཅིག་གི་ནང་དུ་སླེབས་ཚར་རེད། སྤྱི་ཚོགས་དེ་འདྲ་ཅིག་གི་ནང་དུ་སླེབས་ཚར་དུས་ད་འཆི་བ་མི་རྟག་པའི་གི་འོ་དེ་ནས་ར་བ་གི་ནང་ལ་ཚུད་ཚར། སྤྱིར་འཆི་བ་མི་རྟག་པ། ཁྱད་པར་དུ་དེང་སང་ཚེ་མི་རྟག་པ་ཟེར། སྙིགས་མ་ལྔ་བདོ་གི་ནང་ལ་ཚེ་མི་རྟག་པ་ཟེར་འདུག་པ་དེ། དེ་འདྲ་ཅིག་གི་རྒྱུ་མཚན་གྱིས་དེ་ནི་ཚེ་མི་རྟག་པ་ཟེར་འདུག་དེ་འདྲ་ཅིག་གི་རྒྱུ་མཚན་གྱིས་མྱི་ཐམས་ཅད་ལོ་30 40 50 60 70 80། སྤྱི་ཚོགས་རྙིང་པ་གི་མི་དེ་ཚོ་ལོ་80 90 དེ་འདྲ་རེ་ཡོང་འདུག་ཡོད། རྣ་ཆུ་ཡན་གི། གཉིད་ལོང་གི། རྐང་པ་བཤག་གི། དེ་ཚོ་ཡང་གཙོ་ཆེ། དེ་ནས་ཟས་ཀྱི་རིགས། དེ་ནས་རྫུན་མ་མེད་པ། ཨོ། མང་བཙོང་པ་འཆོར་ར་ཟེར་མཁན་འདྲ་དེ་ཚོ་ཕི་ལྟ་དུས་མཛེས་པོ་ཅི་མེད་ན་ཡང་དོན་དག་ལ་ལུས་སེམས་ལ་མི་གནོད་འདུག་མེད། ནད་མང་པོ་བཀག་ཐུབ་མེད། རྒས་ཁ་རོ་མི་ཐུབ་འདུག་མེད། དེ་འདྲ་གི་ཨོ་ཕན་ཐོགས་ཆེན་པོ་ཡོད་པ་དངོས་སུ་ཤེས་འདུག་ཅིང་ཅི་རིག་འདུག་ཅི་རེད་དེ་རེད། ད་ལྟ་ཕལ་ཆེར་ཟེར། ཨོ་ལོ་ཁྲ་ཁྲ་ཐམས་ཅད་ཤི་སྲིད་ཡོད་རོགས་ཤི་རྒྱུ། ལོ་50 60 70 ཡས་མས། 70 ནི་ཕལ་ཆེར་འཛུལ་ཐུབ་སྲིད་ཡོད་མ། 50 ཡ་ཏོག་ཏུ་60 རེ་བཞི་ལྔ་མན་ཆད་དུ་ད་ཤི་གང་མི་ཉིད་དུ་དེ་རུ་ཡིན་ན་ཤི་ལ་འདན་ཡིན་སོང་ན་མི་ན་འདན་ཡིན་སོང་ན་ཕ་ན་འདན་ཕལ་ཆེར་ཚད་དེ་རེད། དེ་ཚེ་མི་རྟག་པ། དེ་ཡང་ཚེ་ཡུན་རིང་བསྡད་མི་ཐུབ་པ། ལོ་30 40 50 60 ཟེར་ན་ཅི་ཐོག་མ་རེད། དེ་ནི་ཧ་ལམ་ཚོ་རྒྱུ་ཟད་ཡོད་ལི་རེ་ཡོང་གོང་ནས་ཤི་ས་བཙལ་ཚར་འགྲོ་རེད། ལོ་ཆུང་ཆུང་གོང་ནས་རྒྱུ་ཟད་སོག་མ་ར་ཕྱུག་པོ་རེད་མ་ར་ཚོང་པ་ཚོང་ཆེན་རེད་བརྗོད་མ་ར་ལོ་ཆུང་ཆུང་ཉི་ལོ་ཆུང་ཆུང་ལ་དཔལ་འབྱོར་མེད་ཁོག་ཁོག་འདྲ་རེད་དེ་རེད། རེད་དེ་ཡིན་ན་ཡང་ལོ་ཆུང་ཆུང་དེ་གཟུགས་མཛེས་པོ་ཡོད་རེད། སྐད་སྙན་པོ་ཡོད་རེད། འོ་ཧོ་ཡ་སྙན་ངག་འོ་མོ་ཡོད་རེད། དེའི་དུས་སུ་ལས་རྒྱུ་ཟད་འོང་ཡོད་ལ་མ། རྒྱུ་དང་ཟས་དང་དཔལ་འབྱོར་ལ་སོགས་པ་ཡོད་འོང་ཡིན་དུས་སུ། དེ་ནས་མྱི་དེ་རྒས་ཚར་རེད། མགོ་སེར་ཚར་རེད། མགོ་ཤ་རེ་ཤུ་རེ་སྔ་རེ་སྔོ་རེ་ཤ་རེ་ཤུ་རེ་རེད་ཚར་རེད། དེ་ནས་མགོ་ཁ་སྔོ་སྣ་ཤོ་དེ་ཚོ་ཕ་རྒས་ཚར། དེ་ནས་སྒོ་སྒྲོལ་དུ་ཨོ་ལུག་མཆོད་དང་འདྲ་རེད་ཚར། ཨོ་ཤིང་ཐོག་གི་དེ་ནས་ཤིང་ལྐོག་མཆོད་དང་འདྲ། ཁ་ཟས་ཀྱི་མཆོད་དང་འདྲ། དེ་འདྲ་རེད་ཚར་ནས་ཕ་ཁོ་ད་རྒྱུ་ཟད་བདེ་བ་གི་ལྟ་འོང་དུས་དེ་ལ་རྒྱུ་ཡོད་རེད་ཟས་ཡོད་རེད་ཟེར་རེད་ཟེར། སྒོར་མོ་ཡོད་རེད་ཟེར་རེད་མ་གཏོགས་དེ་གཞན་དག་ཅིར་བརྩི་རྒྱུ་མ། ཨོ་གཟུགས་བྱད་པ་ལང་ཚོ་དེ་ཚོ་ཚང་མ་རྫོགས་ཚར་རེད། དེ་ཁོ་རང་ཡིན་ན་དེ་དུས་ལས་ཡང་རྒྱུ་ཟས་ལོངས་སྤྱོད་མང་པོ་ལོ་40 50 སོང་ན་ཡང་མྱི་ནི་རྒས་ཚར་རེད། ཤི་ས་ལ་ནི་ལོ་40 50 གོང་མ་གཏོགས་ཕལ་ཆེར་སོག་རྒྱུ་ཡོད་སྲིད་མ་རེད། དེ་མི་སོག་དུས་60 70 གི་རྩེ་མི་རྩེ་གོ་ཤི་འགྲོ་སྲིད་ཡོད་ན་རྒྱུ་ཡོད་ལི་བྱས་ན་ཕལ་ཆེར་ལོ་10 15 20 ཚད་ཙམ་རྒྱུ་སོག་མི་གཉིས་ཀྱིས་སོང་གཏོང་ན་དེ་ནི་འདུག་རྒྱུ་ཡོད་སྲིད་མ། དེ་དེ་འདྲ་ཡིན་དུས། འཆི་བ་མི་རྟག་པའི་སྐོར་ཟེར་གྱི་དེ་མ་གི་དེ་འདྲ་ཟེར། ཤེས་མཁན་མི་ཤེས་མཁན་སུ་དང་སུ་ལ་ཡིན་ན་དེ་འདྲ་འོང་སྲིད་ཡོད་རེད། འཆི་བ་མི་རྟག་པ་དེ་ཤེས་ན་འོང་ལེ་རེད། མ་ཤེས་ན་འོང་ལེ་རེད། དཔེར་ན་གསལ་ངེས་ཅན་རེད་བསྡད་ན་གཉིད་ཙམ་ལ་བསྡད་བསྡད་ན་གསལ་ལེ་རེད། བྲོས་བསྡད་ན་གསལ་ལེ་རེད། དེ་ནས་གསལ་མི་དེ་བཙལ་འོང་དུས། དེ་འཆི་བ་མི་རྟག་པ་ཤེས་ལེ་བྲོས་འགྲོ་ས་ཅི་ཡོད་མ། འོ་མི་ཤེས་ནས། དེ་ནས་ངས་འཆི་བ་མི་རྟག་པ་དང་དེ་འདྲ་ཆོས་ཀྱི་གནད་དུ་མི་ཤེས་ཡ་ཟེར་ན། སང་ཉིན་འཆི་བ་མི་རྟག་པ་འོ་ཁྱོད་ཀྱིས་མ་ཤེས་ས། ཁྱོད་འཆི་བ་མི་རྟག་པ་སྤྲད་མེད། འཆི་བ་མི་རྟག་པ་བྱེད་མི་དགོས་ཆུ་རུ་ལྗིད་ཚད་སྡོད་ཟེར་ནས་སུ་གཅིག་སྐར་མ་5་བཞིན་འདུག་ཅིག་ལན་སྲིད་ཡོད་མ། ང་དང་བོད་སུ་དང་སུ་ཡིན་ན་ཁོ་རུ་ལས་རྒྱུ་འབྲས་ཟེར་རྒྱུ་དང་ཚེ་མི་རྟག་པ་ཟེར་རྒྱུ་དེ་ཤེས་མི་ཤེས་རེད་མ་གཏོགས། དེ་ནས་འོང་རྒྱུ་དང་མྱོང་རྒྱུ་ཁ་ཁ། དེ་སྒེར་ལ་འགྲོ་དགོས་རྒྱུ་དེ་གཅིག་པ་རེད་དེ་རེད། དེ་ད་ལྟ་ཤེས་ཚར་དུས་ཕན་པ་ཅི་ཡོད་རེད་ཟེར་ན། ལས་ངན་བྱ་ངན་བྱ་ངན་སྤྱོད་ངན། ཨོ་ཡ། དེ་ནས་རྒྱུ་ཟས་ཀྱི་ཆེད། རང་གི་ལུས་སེམས་ཀྱི་ཆེད། རྙེད་བཀུར་སྙན་གྲགས་ཀྱི་ཆེད་ལ། དེ་ནས་སྡིག་ཉེས་བྱ་སྤྱོད་ངན་པ་འཛེམ་ཐུབ་ཟེར་གྱི་བཟོ་ལ་རེད། ད་གཙོ་བོ་ཕན་པ་དེ་རེད། ད་དེ་འདྲ་ཡིན་དུས། དེ་ནས་དཔེར་ན། སེམས་ཅན་མང་པོའི་སྲོག་བཅད་ནས་རང་རྒྱུ་ཕྱུག་པོ་ཞིག་བྱེད་བསམ་ན། དེ་འདྲ་སེམས་ནང་ཅིག་དྲན་ཡོང་ན། ཚེ་མི་རྟག་པ་རེད། འཆི་བ་མི་རྟག་པ་རེད། ད་དེ་འདྲ་གི་སྡུག་མོ་གྲང་མོ་ཅིག་གི་སྒོ་ནས་རྒྱུ་མི་སྒྲུབ་ཅི་ཟེར་འདུག་རྒྱུ་ཡོད་ཅི་ཤེས་རྒྱུ་ཡོད་འོང་ན། ཟ་ལོང་ཅི་ཟེར་ཡོད་ཅི་ཤེས། གྱོན་ལོང་འཐུང་ལོང་ཅི་ཟེར་ཡོད་ཅི་ཤེས། ཤི་ལོང་ཅི་ཟེར་ཡོད་ཅི་ཤེས་དྲན་ནས་ཡང་སྲོག་མང་པོ་བཤད་མྱོང་བཤད་སོང་འདྲ་ཞིག་སྲོག་མང་པོ་བཅད་ནས།